ལོགས་ལ་ཡ་པའི་རྨོངས་དད་མང་པོ་ཡོང་བསྡད་དེ་ཚོ་ནི་པའི་མང་ཆེ་ག་རེ་འདོད་ག་རེ་ཟེར་ན་པའི་ཆོས་ལུགས་ལ་བརྟེན་ནས་རྨོངས་དད་ཡོང་བསྡད་ག་རེ་བྱེད་ཆོག་འདུག་ཤེས་ག་རེད། ད་ཡིན་ནའི་པའི་དེ་རིན་པོ་ཆེ་བཀའ་སློབ་དེ་ཚོ་ནང་ལ་སྔན་མ་མང་པོ་ཐོན་ཡོད་རེད་ཟེར་ག་རེ་ཟེར་ན། ཇི་ཙམ་གྱིས་ནི་པའི་ཆོས་ལུགས་ལ་བརྟེན་ནས་པའི་རྨོངས་དད་སྤེལ་བ་ལས་ནང་གར་མ་ཇི་ཙམ་ཚན་རིག་ལ་བརྟེན་ནས་ཇི་ཙམ་ཚན་རིག་ལ་བརྟེན་ནས་པའི་རྨོངས་དད་སྤེལ་བ་ལས་སྤེལ་བ་ནང་བཞིན་ཆོས་ལུགས་ཀྱིས་ནམ་ཡང་སྤེལ་ཡག་མ་རེད། ཚན་རིག་གི་རྐྱེན་བྱས་ནས་པའི་རྨོངས་དད་ཆེན་པོ་ཞེ་ཅིག་སྤེལ་ཡག་རེད་ཅེས་དེ་འདྲས་པའི་བཀའ་གནང་གི་འདུག་དེ་ཚོ་དེ་ནི་ཚན་རིག་གི་རྨོངས་དད་སྤེལ་སྟངས་སྤེལ་ལུགས་ག་འདྲ་ཡིན་མིན་དེ་མང་པོ་ཅིག་བསམ་ནང་ལ་ཡང་ཡག་པོ་འཆར་གི་མི་འདུག་འདི་ལ་ཡང་རྦད་དེ་གསལ་བཤད་གནང་རོགས་ཅེས་ཞུ་ཡས་ཅིག་ཡིན་རེད་བ། དང་པོ་དེ། གཉིས་པ་དེ་ད་ལྟ་དེ་རིང་སང་ཉིན་གྷན་དྷི་གི་ལྟ་གྲུབ་དང་འབྲེལ་བའི་སྐོར་ལ་ཡང་པའི་བཀའ་མོལ་འགྲོ་བཞིན་པ་རེད། དེ་ཚོ་དང་ནི་གྷན་དྷི་གི་ནི་པའི་འཚེ་མེད་ཞི་བའི་ཐབས་ལམ་སྐོར་ལ་ཡང་བཀའ་མོལ་ཤུགས་ཆེན་མང་པོ་གསུང་གི་ཡོད་རེད། དེ། ང་ཚོ་ནང་པའི་གི་ནི་པའི་འཚེ་མེད་ཞི་བའི་ཐབས་ལམ་བསྟེན་དགོས་ཡ་གི་ཐོག་ལ་ཡང་བསམ་བློ་བཏང་སའི་གཞི་རྩ་དཔེ་མི་སྲིད་ཀྱི་དཔེ་གལ་ཆེན་པོ་དང་ཟབ་པོ་ཞེ་པོ་ཞིག་ད་གང་ཟག་སོ་སོའི་འཇོན་མིན་ལ་མ་ལྟོས་པའི་དཔེ་བསམ་གྱིས་མི་ཁྱབ་བྱས་རེད། ཡིན་ནའི་དཔེ་གྷན་དྷི་གི་དེ་འདྲ་དཔེ་འཚེ་མེད་ཞི་བའི་ཐབས་ལམ་བསྟེན་དགོས་ཟེར་ཏེ་དགོངས་པ་བཞེས་སའི་གཞི་རྩ་དཔེ་བརྟན་ལོས་རུ་ག་འདྲ་ཡོད་མེད་ཁོང་གི་དགོངས་པ་བཞེས་སའི་གཞི་རྩ་དཔེ་རླབས་ཆེ་ལོས་ནང་པ་ནང་བཞིན་དེ་འདྲ་ཡོད་དམ་མེད་འདི་ཐོག་ལ་ཡང་བཀའ་འདྲི་ཞུ་ཡིན། ཐུགས་རྗེ་གནང་། རྨོངས་དད་ཟེར་ཡ་དེ་ཧབ་ཏེ་ཁ་ལ་བལྟས་པ་ཡིན་ན། དད་པ་ཟེར་ཡ་གི་ཚིག་ཅིག་ཡོད་ཡིན་ཙང་། ཕལ་ཆེར་ཆོས་ལུགས་རང་གིས་སྤེལ་བ་ར་བ་ཅིག་ལ་གོ་སྲིད་པ་རེད། ཡིན་ནའི་རྨོངས་དད་ཟེར་ཡ་དེ་དད་པ་དེ་མ་རེད་པ། རྨོངས་པའི་ཐོག་ནས་ཧ་མ་གོ་བའི་ཐོག་ནས་ཡིད་ཆེས་བྱས་པ་ཅིག་ལ་ཡ་རྨོངས་དད་ཟེར་ལབ་དགོས་པ་རེད། རེད་ཟེར་ལབ་པ་ཡིན་ན་ཡིན་པ་རེད། ད་ག་རང་སོ་སོའི་རྒྱུ་མཚན་གྱི་ཐོག་ནས་དཔྱད་པ་མ་བྱས་པ་བྱས། དེ་འདྲས་སོང་བ་ཡིན་ཙང་། ཨ་ནི་རང་ཉིད་ཀྱི་བསམ་བྱུང་གི་ཤེས་རབ་དང་། སྒོམ་བྱུང་གི་ཤེས་རབ་ཀྱི་ཐོག་ནས་དཔྱད་པ་མ་བྱས་པ་བྱས་ནས། ཐོས་བྱུང་ཙམ་ལ་བརྟེན་ནས་ཡིད་ཆེས་བྱས་པ་དེ་ལ་ཡ། ང་ཚོའི་ཕལ་སྐད་ལ་རྨོངས་དད་ཟེར་དགོས་རེད། དེ་ལྟ་བུའི་རྨོངས་དད་དེ་ལ། དད་པ་དང་འདུན་པ་ཟེར་ཡག་གི་དད་པ་དེ་རེད་པས་ཟེར་བྱས་ན། བྱང་ཆུབ་མཆོག་གི་ཆོས་ཀྱི་ནང་ལ་ཡོད་པའི་དད་པ་དེ་རེད་པས་ཟེར་དེ་དད་པ་དེ་མ་རེད། ད་ཡིན་ནའི་ང་ཚོས་དེ་སྐད་ཆ་ལབ་དུས་སྐབས་ལ་རྨོངས་དད་ཟེར་ཡག་དེ། རྨོངས་པའི་ཐོག་ནས་ཡིད་ཆེས་བྱས་པ་ལ་རྨོངས་དད་ཟེར་ནས་ལབ་བསྡད་ཡོད་རེད། ཆོས་ལུགས་ཀྱི་ཐོག་ནས་མང་པོ་སྤེལ་ཡོད་རེད། དཔེར་ན་སོ་སོའི་ཤེས་མིན་ལ་མ་ལྟོས་པའི་འཇིག་རྟེན་གྱི་བྱེད་པ་པོ་ཡོད་པ་ལ་ཡ་ཡིད་ཆེས་བྱེད་དགོས་རེད་ཟེར་དང་། འཇིག་རྟེན་གྱི་བྱེད་པ་པོ་ག་འདྲས་སུ་ཡོད་རེད་ག་རེ་བྱེད་དགོས་རེད་ཟེར་ནས་བརྟག་དཔྱད་བྱས་ན། ཨ་ནི་འགྲིག་གི་མ་རེད་ཟེར་ཡག་ཟེར་དེ་འདྲས་ཀྱི་ཐོག་ནས། དེ་དང་དེ་འདྲ་བའི་ད་རྨོངས་དད་མང་པོ་སྤེལ་ཡོད་རེད་པ། ཡིན་ནའི་ནང་པའི་ཆོས་ཀྱིས་རྨོངས་དད་སྤེལ་གྱི་ཡོད་མ་རེད། གང་ཡིན་ཟེར་ན། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཐག་བཅད་ནས། དངོས་གྱུར་གྱི་རིགས་དེ་བཅད་དེ། སོ་སོའི་མངོན་སུམ་ཚད་མས་ཐག་བཅད་དགོས་རེད། ཅུང་ཟད་ལྐོག་གྱུར་གྱི་རིགས་དེ་བཅད་དེ། དངོས་སྟོབས་རྗེས་དཔག་གི་བརྒྱུད་ནས་ཧ་གོ་བ་བྱེད་དགོས་རེད། ཤིན་ཏུ་ལྐོག་གྱུར་གྱི་རིགས་དེ་བཅད་དེ་ཡིད་ཆེས་རྗེས་དཔག་གི་ཐོག་ནས། ཡིད་ཆེས་རྗེས་དཔག་ཟེར་ཡ་དེ། ད་ག་ཚོད་ལུང་དྲངས་པ་ཙམ་གྱིས་མ་རེད། ལུང་དེའི་གསུང་བ་པོའི་གང་ཟག་དེ་ཚད་མའི་སྐྱེས་བུ་ཡིན་པ་དེ་ཡང་དངོས་སྟོབས་རིགས་པས་སྒྲུབ་ཀྱི་ཡོད་རེད། དངོས་སྟོབས་རིགས་པས་སྒྲུབ་ཡག་གི་བརྒྱུད་རིམ་ག་འདྲས་ཕྱིན་པ་ཡིན་ནའི་མཐར་ཐུག་ས་དེ་མངོན་སུམ་ཚད་མ་ལ་ཐུག་ཡོད་རེད་པ། བྱས་ཙང་ག་འདྲས་ཕྱིན་པ་ཡིན་ནའི་མཐར་ཐུག་དེ་རང་མངོན་སུམ་ཚད་མ་ལ་ཐུག་དགོས་ཡ་ཅིག་གསུངས་པ་ཡིན་ཙང་ནང་ཆོས་ཀྱིས་རྨོངས་དད་སྤེལ་གྱི་ཡོད་མ་རེད་ཟེར་ནས་ལབ་ན་འགྲིག་གི་ཡོད་རེད་བསམ་འདུག་ཚན་རིག་པ་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཚན་རིག་པ་དེ་ཚོས་ཁོ་རང་ཚོས་བརྟག་དཔྱད་བྱས་ནས་ཐག་བཅད་པ་ཅིག་ཡོད་རེད་བ། ཐག་བཅད་པ་དེ་རྗེས་མ་མི་གཞན་པ་གཅིག་གིས་དེ་མ་ཡིན་པ་ཐག་མ་བཅད་བར་དུ་ཚང་མས་ད་ཁས་ལེན་བཅུག་གི་ཡོད་རེད་བ། ཡིན་ཤག་རང་བྱས་ནས། སྤྲེའུ་ནས་མི་ཆགས་པ་རེད་ཟེར་སྐབས་ལ་ཡིན་ཤག་ཤག་བྱས་མ་སུ་གང་གིས་དེ། ཨ་ད་དེ་ག་འདྲས་ཡིན་ན་བསམ། དོགས་པ་སྐྱེ་མཁན་མི་འདུག་བ། ད་ལྟ་སྤྲེའུ་དེ་ཚོ་ག་རེ་བྱས་ནས་མི་མ་ཆགས་པ་རེད། དེ་དྲི་མཁན་ཅི་ཡང་མི་འདུག་བ། དྲི་དགོས་ཀྱི་ཡོད་པའི་གི་བསམ་བློ་རབ་ཅིག་གས་འཁོར་གྱི་ཡོད་མ་རེད་པ། ལྷག་པར་དུ་སྨན་གྱི་གསོ་བ་རིག་པའི་ནང་ལོགས་ལ་ཡ། གནས་ཚུལ་མང་པོ་ཞེ་པོ་ཅིག་གིས་ནད་འདི་འདྲ་ཅིག་ལ་ཕན་གྱི་རེད་ཟེར་ནས་ལོ་མང་པོ་བེད་སྤྱོད་བཏང་ཚར་རྗེས་ལ་ཡ་ཨོ་ད་དེ་གནོད་ཀྱི་འདུག་ཟེར་ནས་ མཚམས་བཅད་བཞག་པའི་སྨན་མང་པོ་ཞེ་པོ་ཅིག་ཡོད་པ། ད་ལོ་ལྟར་ཞིག་དེ་ཐོན་བསྡད་ཀྱི་འདུག་བ། ད་དེ་ཚོ་ཨ་ནི་མི་མང་པོ་ཞེ་པོ་ཅིག་བསད་ཚར་ནས་ཨ་ནི་གཞི་ནས་ཧ་གོ་བ་རེད་བ། ད་མི་མང་པོ་ཅིག་སྨན་དེ་འདྲར་བརྟེན་ནས་ཤི་ཡོད་རེད་དེ། དེ་སྨན་བརྟེན་ནས་ཤི་མེད་པ་ཅིག་ཡིད་ཆེས་བྱས་ནས་འགྲོ་གི་རེད་བ། དེ་ཚན་རིག་པ་ཚོས་དེ་སྨན་དེ་ཡག་པོ་རེད་ཟེར་ནས་ཐག་བཅད་ཡོད་རེད་བསམ་དྲན་ནས། དེ་དང་དེ་བཞིན་གྱི་གནས་ཚུལ་ཁ་ཤས། སྤུ་གུ་ཆུང་ཆུང་གཅིག་གིས་བལྟས་པ་ཡིན་ནའི་ཡ་མཚན་དགོས་ཡ་རེད་པ། དེ་འདྲ་ག་འདྲ་ཡིན་ན་བསམ་དགོས་ཡ་རེད། གནས་ཚུལ་དེ་འདྲ་ཤེས་ཀྱི་ཡོད་རེད་པ། ང་ཚོ་ཆོས་པའི་བཤད་ཡ་ལས་ཞེ་དྲག་གི་ཡ་མཚན་པ་དེ་འདྲ་ཚན་རིག་པས་ཤེས་ཀྱི་ཡོད་རེད་པ། ད་ལྟའི་སྣོད་ཀྱི་འཇིག་རྟེན་འདི་ཐོག་མ་ཆགས་དུས་སྐབས་ལ། བང་ཟེར་ནས་སྐད་ཆེན་པོ་བརྒྱབ་ཆགས་པ་རེད་ཟེར་བ་རེད་པ། ད་དེ་ང་ཚོས་ཡིན་ཤག་ཤག་བྱས་མ་གཏོགས་ཡིན་འགྲོ་མིན་འགྲོ་བསམ་དྲན་མཁན་ཅི་ཡང་མེད་པ། ད་ག་འདྲས་དང་པོ་བིག་བང་ག་འདྲས་བྱས་འདུག་ཟེར་ན་ད་ཤ་སུས་ཟེར་བ་ཅིག་ཅི་བྱེད་ཀྱི་འདུག་ས་དོང་ནང་ཚུར་བྲུས་བྱས། ད་དེ་རྗེས་མ་གྲུབ་འབྲས་ཐོན་ཡོང་དུས་སྐབས་ལ་ག་འདྲས་ཤིག་ཐོན་གྱི་རེད། དངོས་གནས་དྲང་གནས་བིག་བང་བྱས་བཞག་ཟེར་ལབ་ཡིན་ན་ཡང་གང་གས་ད་ག་རང་ཐལ་མོ་སྦྱར་ནས་ཡིན་ཤག་ཤག་བྱེད་ཀྱི་རེད་མ་གཏོགས། དེའི་བརྟག་དཔྱད་ཀྱི་རིམ་པ་དེ་ལ་ཡ། གང་ལྟར་སྐྱེ་བོ་ཕལ་པའི་དབང་པོ་ལ་བརྟེན་པའི་རིག་པ་དེའི་གང་ཤེས་པ་དེའི་གང་མཐོང་བ་ཅིག་ལས་སྤྲོས་པའི་ད་གཞན་པ་ཅིག་གང་ཡང་མེད་པ་ཅིག་ད་ཡོད་མེད་ཤེས་ཀྱི་མི་འདུག་ཟེར་ལབ་པ་ཡིན་ན་འགྲིག་གི་རེད་པ། མིག་གིས་མཐོང་ཡ་འདི་འདྲས་ཅིག་མཐོང་གི་འདུག་ད་མིག་གིས་མ་མཐོང་ཡ་ཅིག་ཡོད་འགྲོ་མེད་འགྲོ་དེ་ང་ཚོས་ཤེས་ཀྱི་མི་འདུག་ཟེར་ལབ་པ་ཡིན་ན། དེ་ཡོད་ཞིག་འཚམ་པ་རེད་ཅེས་རེད་པ། མིག་གིས་མཐོང་ཡ་འདི་འདྲས་ཅིག་མཐོང་གི་འདུག་དེ་ད་ག་རང་ཡིན་འགྲོ་མེད་འགྲོ་ཧ་གོ་མི་འདུག་ཟེར་ལབ་པ་ཡིན་ནའི། ཕལ་ཆེར་ཡོད་ཞིག་འཚམ་པ་རེད་ཅེས་རེད་པ། འདི་ངས་མཐོང་སོང་། ཚར་100་ཐམ་པ་མཐོང་སོང་། དེ་ད་ག་རང་རེད། འདི་ངས་ཐོས་སོང་། ཚར་100་ཐམ་པ་ཐོས་སོང་། ཁྱད་པར་ཁྱོན་ནས་རྒྱུག་མ་སོང་། གལ་སྲིད་ཚར་100་ཐམ་པ་ཐོས་པའི་ནང་ལོགས་ལ་ཡ། གསུམ་བཞི་ཅིག་ཁྱད་པར་རྒྱུག་པ་ཡིན་ནའི་དེ་གས། ནེ་གི་ལི་ཇེ་བལ་རེད། ཨ་ནི་མང་ཆེ་བ་ཅིག་ད་ཡིན་མི་ཙང་ད་རང་འགྲིག་ཤག་རེད་ཟེར་ནས་གཏན་འཁེལ་ནས་འགྲོ་གི་རེད་པ། བྱས་ཙང་དེ་ཚོའི་གང་ག་དེ་རྨོངས་དད་ཀྱི་ནང་ནས་རྨོངས་དད་རྫབ་ཅན་དེ་འདྲ་རེད་བསམ་གྱི་ཡོད། ཨ་ནི་དེ་ཧ་ལམ་ད་མའོ་ཙེ་ཏུང་གིས་སྐྱག་རྫུན་གྱི་ཚར་100་ཐམ་པ་བཤད་པ་ཡིན་ན་བདེན་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ད་གཅིག་པ་རེད་ཅེས་རེད་པ། ཁོས། དབང་པོའི་ཤེས་པ་གང་ཡང་རུང་བ་གཅིག་ཁོ་རང་གི་དབང་རྟེན་ཁོག་པ་དེ་ལ་བརྟེན་པའི་དབང་པོའི་ཤེས་པ་གང་ཡང་རུང་བ་གཅིག་གིས་ཚར་100་ཐམ་པ་ད་ག་རང་མཐོང་བ་ཡིན་ནའི། དེ་ལས་ནུས་པ་ཆེ་བའི་དབང་པོ་ཤེས་པ་གཅིག་གིས་དེ་ལས་གཞན་པ་ཅིག་མཐོང་མི་སྲིད་པ་དེ་ག་འདྲ་བྱས་ནས་ཐག་བཅད་ཐུབ་ཀྱི་རེད། ལྷག་པར་དུ་ཡང་ཚན་རིག་པའི་དཔྱད་པ་མང་པོ་ཞེ་པོ་ཅིག་གི་འགོ་བཙུགས་ས་དེ་ཚོད་དཔག་གི་ཐོག་ནས་བཙུགས་ཀྱི་འདུག་ག་ཨ་ཛམ་ཤུན་གྱིས་བཞག་ཨ་ནི་དེ་སྒང་ནས་རྩིས་པ་བརྒྱབ་འགྲོ་གི་རེད་པ། ཨ་ནི་དེ་བྱེད་དུས་སྐབས་ལ། དེ་སྒང་ནས་རྩིས་པ་བརྒྱབ་པ་གང་ག་ད་ཏག་ཏག་བསྡད་ཀྱི་འདུག་ཟེར་ན་དང་པོ་ཨ་ཛམ་ཤུན་དེ་ཨ་ནི་ཏག་ཏག་བསྡད་པ་དེ་རྨོངས་དད་མ་ཡིན་པ་ཡིན་ན་ད་དེ་ག་རེ་རེད་ཟེར་ལབ་དགོས་རེད། ཡིན་ཤག་ཤག་བྱས། རིགས་པ་ཡང་དག་གིས་བརྟག་དཔྱད་བྱེད་མ་དགོས་པ་ཡིན་ཤག་ཤག་བྱས་ནས་འགྲོ་ཡ་དེ་ལ་ཡ། བྱས་ཙང་ངས་ནམ་རྒྱུན་ནས་ཚན་རིག་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཚན་རིག་ང་ཚོས་ཤེས་ཡིན་དགོས་ཀྱི་རེད། ཚན་རིག་དེ་རིག་པ་ཡང་ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་ཚན་རིག་དེ་རིག་གནས་མ་རེད་ཟེར་ནས་ལབ་ཡ་དེ་རེད། རིག་པའི་གནས་ཟེར་ཡ་དེ་ག་རེ་རེད་ཟེར་ན། ཡང་དག་པར་གཟིགས་ནས་གསུངས་བཞག་པ་ཅིག་ལ་ཡ་རིག་པའི་གནས་ཟེར་ལབ་དགོས་རེད། ང་ཚོའི་གསོ་བ་རིག་པའི་རིག་གནས་རབ་ཅིག་ལ་ཆ་བཞག་པ་ཡིན་ན། ཆོས་ཐམས་ཅད་མངོན་སུམ་དུ་གཟིགས་པའི་ཡེ་ཤེས་ཀྱིས་སྨན་གྱི་རོ་དང་བྲོ་བ་དང་ནུས་པ། ཇི་ལྟ་བ་བཞིན་དུ་ཕྱིན་ནས་དེ་རྗེས་དེ་གི་ནད་ཀྱིས་ག་རེ་ག་རེ་ལ་ཕན་གྱི་ཡོད་པ་དེ་གཟིགས་ནས་གསུངས་པ་ཡིན་ཙང་། གང་ཞིག་གཟིགས་ཤིང་གསུངས་པ་ཡིན། གཟིགས་ནས་གསུངས་པ་མ་གཏོགས་མ་གཟིགས་ནས་གསུངས་པ་ཞིག་མ་རེད་པ། ད་ལྟ་ཚན་རིག་པས་དཔེར་ན་ཨེ་ལོ་པེ་ཐིག་གི་སྨན་ལྟ་བུ་ཡིན་ན། གཟིགས་ཡོད་མ་རེད། བརྟག་དཔྱད་བྱས་ནས། ཚོད་ལྟ་བྱས་ནས་ཚོད་ལྟ་བྱས་ནས་ཚོད་ལྟ་བྱས་ནས། ཨ་ནི་ཚོད་ལྟ་ཚར་མང་པོ་བྱས་པའི་སྐབས་ལ་ཨོ་དེ་འདི་ལ་ཕན་སོང་དེ་ཡིན་ཙང་། ཨ་ནི་འདི་སྨན་རེད་ཟེར་ལབ་པ་མ་གཏོགས། སྨན་དེ་གི་རོ་ག་རེ་རེད། བྲོ་བ་ག་རེ་རེད། ནུས་པ་ག་རེ་རེད། འགྱུར་བ་ག་རེ་རེད། ལུས་ཀྱི་ནང་ལ་ཡ། འགྱུར་བའི་རྗེས་ལ་ཨ་ནི་ཁོའི་ནུས་པ་ག་འདྲ་འགྱུར་དགོས་ཅེས་དེ་གང་ག་ཇི་མ་ཇི་བཞིན་ མངོན་སུམ་དུ་གཟིགས་ཀྱི་ཡོད་མ་རེད་པ། ད་དེ་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ཕྱིན་པ་ཡིན་ཙང་། དེའི་དབང་གིས་དེ་བྱས་པ་རེད། དེ་འདྲ་ཡིན་ཙང་། རྨོངས་དད་ཟེར་ཡ་དེ་ཡག་པོ་མ་རེད། ཚན་རིག་པས་བཟོས་པའི་རྨོངས་དད་ཅིག་ཡིན་ནའི། དེ་ལ་ཡང་ང་ཚོས་རྩོད་པ་རྒྱག་དགོས་ཡ་ཅིག་རེད། ཅེ་ལེན་ཇི་བྱེད་དགོས་ཡ་ཅིག་རེད། ཆོས་ལུགས་ཀྱིས་བཟོས་པའི་རྨོངས་དད་ཅིག་ཡིན་ནའི་ངེས་པར་དུ་དེ་ལ་ང་ཚོས་ཅེ་ལེན་ཇི་བྱེད་དགོས་ཡ་ཅིག་རེད། གང་ལྟར་མི་གཅིག་ཡིན་པའི་ཕྱིན་ཆད་ལ་ཡ་མི་དེ་རིགས་པའི་རྗེས་འབྲང་ཅིག་དགོས་ཀྱི་རེད། རེ་ཤི་ནལ་ཅིག་དགོས་ཀྱི་རེད། ཨི་རེ་ཤི་ནལ་བྱས་པ་ཡིན་ན། རིགས་པ་དང་མི་མཐུན་པའི་དེ་བྱས་པ་ཡིན་ན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཟེར་ཐག་བཅད་ནས་གསུངས་འདུག་ག། འདི་ཁས་ལེན་མཁན་དེ་རྨོངས་དད་རང་རེད་མ་གཏོགས། ཚད་མའི་སྐྱེས་བུ་ལ་ཡང་ཁས་ལེན་ཡ་མེད་པ་རེད། ནང་པའི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་གཞི་རྟེན་དེ། ཐེག་པ་དམན་པ་ལ་ཆ་བཞག་པ་ཡིན་ན། རང་དོན་གྱི་ལས་དང་རྒྱུ་འབྲས། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་ཡ་ཡོད་པ། དེའི་དབང་གིས་འཚེ་མེད་ཞི་བ་གི་དེ་རེད། ཐེག་པ་ཆེན་པོ་ཡིན་ན་བྱམས་དང་སྙིང་རྗེ། སྙིང་རྗེ་རྩ་བ་ཅན་གྱི་འཚེ་མེད་ཞི་བ་རེད། གྷན་དྷི། འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་རེད། ཨི་ཤྭ་ར་ཝ་དི་རེད། དེ་ཡིན་ཙང་གྷན་དྷི་གི་རྒྱབ་ལྗོངས་དེ་ཕལ་ཆེ་བ་ཅིག་གིས་ད་འཇིག་རྟེན་བཀོད་པ་པོས་བཀོད་པའི་སྲོག་ཆགས་ལ་འཚེ་བ་བྱས་པ་ཡིན་ན། འཇིག་རྟེན་བཀོད་པ་པོ་ལ་འཚེ་བ་བྱས་པ་དང་མཚུངས་པའི་ཚབས་ཆེན་ཅིག་ལ་བརྩིས་ནས། དེ་རྒྱབ་ལྗོངས་མང་ཆེ་བ་དེ་ཡིན་གྱི་རེད་བསམ་གྱི་འདུག། ཡིན་ནའི་སྙིང་རྗེ་དགོས་ཀྱི་མ་རེད་དེ་ལབ་ཀྱི་ཡོད་མ་རེད། གཞན་ཕན་དགོས་ཀྱི་མ་རེད་ཟེར་ལབ་ཀྱི་ཡོད་མ་རེད། ཡིན་ནའི་གཞན་ཕན་དགོས་པའི་རྒྱུ་མཚན་དང་སྙིང་རྗེ་དགོས་པའི་རྒྱུ་མཚན་དེ་ཨི་ཤྭ་ར་ཝ་དི་གི་བསམ་ཚུལ་ཏན་ཏན་ཡོད་རེད་བསམ་གྱི་ཡོད། ཡིན་ནའི་ང་ཚོ་དེ་རྒྱབ་ལྗོངས་འགྲོ་དགོས་ཡ་ཟེར་གལ་མི་འདུག་ག། དངོས་སུ་ལས་དོན་ལག་ལེན་ལ་བསྟར་བའི་སྐབས་ལ་ཡ་ག་རེ་ཆགས་ཀྱི་འདུག། དེ་བསྟར་ལུགས་བསྟར་སྟངས་དེ་ཏག་ཏག་བསྡད་ཀྱི་འདུག་གས། དེའི་ཐོག་ནས་ལྟ་ཡ་རེད་པ། དེ་འདྲ་ཡིན་ཙང་གྷན་དྷི་གིས་ཕན་ཐོགས་ཆེ་ཤོས་ཅིག་ག་རེ་བྱུང་བ་རེད་ཟེར་ན། ཆབ་སྲིད་ཀྱི་ནང་ལ། འཇིག་རྟེན་གྱི་ལས་ཀའི་ནང་ལ། རྒྱལ་ཁབ་ཅིག་གི་རང་དབང་གི་རྩོད་ལེན་གྱི་ནང་ལ། འཚེ་མེད་ཞི་བའི་ལྟ་གྲུབ་དེ་ག་འདྲས་སེ་ལག་ལེན་བསྟར་ཐུབ་ཀྱི་རེད། དེ་དངོས་སུ་རང་ལག་ལེན་བསྟར་ནས་དཔེ་སྟོན་པ་མཛད་པ་དེ་རླབས་ཆེན་རེད་བསམ་གྱི་ཡོད། དེ་ཡིན་ཙང་དེ་རྒྱབ་ལྗོངས་ང་ཚོ་དང་མཐུན་མ་མཐུན་གྱི་ཁྱད་པར་ཆེན་པོ་ཞིག་ཡོད་མ་རེད་བསམ། ཡིན་ན་རྒྱབ་ལྗོངས་མཐུན་གྱི་མ་རེད།